ང་ཚོ་བོད་པའི་ནང་ལོགས་ལ་ཆོས་ལུགས་མ་བརྟེན་པའི་བཟང་སྤྱིར་བཏང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་སྐུ་མདུན་དེ་ཁོ་དེ་གནང་གི་ཡོད་ན་ཡང་ང་ཚོ་བོད་པའི་ནང་ལ་དེ་ག་རེ་བྱས་ནས་དགོས་རེད། ང་ཚོ་ནང་ཆོས་འདི་འདྲ་ཡག་པོ་ཅིག་ཡོད་རེད། ད་འདི་ལྷག་ག་རེ་ཡོད་རེད། ཆོས་ལུགས་མ་བརྟེན་བཟང་སྤྱོད་ག་རེ་བྱས་ནས་དགོས་རེད་ཟེར་མཁན་དོགས་པ་ཟ་མཁན་དངོས་གནས་ཡོད་རེད་སེམས་གཏིང་ནས། འགའ་ཤས་ནས་ཡང་ཁོ་རྒྱུ་མཚན་འདྲ་མི་འདྲ་ལ་བརྟེན་ནས་དྲི་བ་བཏང་མཁན་ཡོད་རེད། ཡོད་དུས་འདི་ཁྱེད་རང་ཚོ་ངས་ལན་ཐེབས་མེད་གང་ཤེས་དེ་གང་ཅི་འདི་དོ་སྣང་ཅིག་བྱས་ན་ཡག་པོ་ཡོད་རེད། ངས་ཟེར་ན་ང་ཚོ་ལ་དགོས་ཀྱི་འདུག་ཟེར་དགོས་རེད། ད་འདི་སྐད་ཆ་མང་པོ་བྱུང་བ་ཡིན་ཙང་དགེ་བཤེས་ལགས་གཅིག་གིས་སྐུ་མདུན་རང་ལ་ང་ཚོ་བོད་པ་ཚོ་ལ་འདི་ཆོས་ལུགས་མ་བརྟེན་བཟང་སྤྱོད་དགོས་ཀྱི་རེད་ཟེར། དགོས་རེད་གསུངས་རེད་སྐུ་མདུན་གྱིས། འོ་དེ་འདི་ཁྱེད་རང་ཚོ་ཤེས་ཆེད་དུ། ད་དགོས་ཀྱི་རེད་གསུངས་པ་མ་ཡིན། ད་དགོས་པའི་རྒྱུ་མཚན་ཅིག་བཤད་དགོས་རེད་བ། དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཚིག་ཅིག་ཡོད་རེད། མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་དང་རྫིག་རྫིག་པོ་འདི་འདྲས་མང་པོ་བཤད་ཡས་ཡོད་རེད་བ། ང་ཚོ་བཤད་ནས་ང་ཚོ་བྱེད་སྟངས་དེ་ལ་མཐོན་པོ་གི་སྐད་ཆ་ཕར་བཞག་ནས་ས་བཅུ་དང་ལམ་ལྔ་གི་སྐད་ཆ་ཕར་བཞག་ནས་འཇིག་རྟེན་ཉིན་རེ་ཉིན་རེ་མི་ཚེ་ནང་ལ་ཡ་རབས་སྤྱོད་བཟང་དེ་ང་ཚོ་བསྟེན་ཐུབ་ཀྱི་འདུག་གས་ཟེར་ན། དྲང་པོ་བཤད་ན་བསྟེན་ཐུབ་ཀྱི་མི་འདུག་བ། བྱས་ཙང་དེ་ནས་འགོ་བཙུགས་ནས་མིའི་ཆོས་ལུགས་ལེགས་སྤྱད་ན་ཟེར། མིའི་འགྲོ་སྟངས་སྤྱི་བཏང་ཡ་རབས་སྤྱོད་བཟང་བྱས་ཉིན་རེ་ཉིན་རེ་གཅིག་གཅིག་ལ་རོགས་པ་བྱེད་ཡ་རེད་བ། གཏིང་རིང་པོ་ཟབ་པོ་བཤད་དགོས་མ་རེད། གཅིག་གཅིག་ལ་གཅིག་གད་མོ་འཛུམ་ཤིག་ཤིག་བྱས་ནས་རོགས་པ་བྱེད་ཡ་ཕན་ཐོགས་བྱེད་ཡ་གཅིག་བརྣག་སེམས་གནོད་སེམས་མ་བྱེད་ཡ་དེ་འདྲས་དེ་འདྲས་ཅིག་གཏིང་ཚུགས་ཐུབ་ན། དེའི་སྒང་ལ་ཨ་ནི་ཐར་པ་ཐམས་ཅད་མཁྱེན་པ་སྐད་ཆ་བཤད་ཡ་དེ་ཚོ་ད་རྨང་གཞི་འདྲ་བོ་ཆགས་ས་རེད། དེ་དངོས་ཡོད་ཉམས་མྱོང་ཁོ་རང་ང་རང་དོ་སྣང་ཁོ་རང་བས་ང་སོ་སོར་སྦྱར་ནས་བསྡད་དང་། རྫིག་པོ་དེ་ཚོ་ད་ཁོ་སྦྱངས་བཞག་ནས་བཤད་ཡོད་རེད། གྲངས་ཀ་རྒྱག་ཡ་དེ་ཚོ་ཡོད་རེད་བ། ཡིན་ན་དངོས་གནས་ལག་ལེན་ཐོག་ལ་བསྟེན་ཐུབ་ཀྱི་འདུག་ཟེར་ན་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན། ལམ་སང་ཚིག་ཁ་ཤས་ལབ་ན་ཁོང་ཁྲོ་ཟ་ཡོང་མཁན་རེད་བ། རེད་བ། དེ་འདྲའི་དཀའ་ངལ་འདུག་བ། དེ་འདྲ་ཡིན་དུས་ད་མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་བགྲོད་པ་ཐག་མི་རིང་། འདི་གཞི་རྩ་བཞག་ནས། དཔེར་ན་ང་ཚོ་ནང་ཆོས་ནས་བཤད་ཡོང་དུས་ནང་ཆོས་དེ་སྡོམ་རྒྱབ་སྟངས་མང་པོ་ཡོད་རེད། སྡོམ་རྒྱབ་སྟངས་གཅིག་རྒྱབ་ཡོང་དུས་བསླབ་པ་གསུམ་ལ་སྡོམ་རྒྱབ་ཡོང་གི་འདུག་བ། བསླབ་པ་གསུམ་ལ་སྡོམ་རྒྱབ་ཡོང་དུས་དང་པོ་དེ་ག་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་རེད་བ། ཨི་ཐིག་སི་རེད་དེ། འོ་དེ་དགོས་ཀྱི་འདུག་བ། ད་ཨི་ཐིག་སི་ལ། ནང་ཆོས་ནང་ནས་ཨི་ཐིག་སི་ལབ་དུས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དུས་འགྲེལ་བཤད་ཧང་སང་ཡ་རེད་བ། ཉེས་སྤྱོད་སྡོམ་པའི་ཟེར་དུས་དང་པོ་ལུས་ངག་གི་ཉེས་སྤྱོད་ཕར་ཐོན་བསྡད་ཡོད་རེད་བ། བརྣབ་སེམས་གནོད་སེམས་ལ་སོགས་པ་ཐོན་བསྡད་ཡོད་དུས་ཚོད་བཀག་དགོས་རེད། དེ་དཔེ་དེ་ཉི་མ་རེ་རེ་བཞིན་དུ་ད་སེ་ཀུ་ལར་ཨི་ཐིག་སི་ནང་ཏག་ཏག་འགྲོ་ཐུབ་ཡོད་དུས་ཟེར། ཉེས་པའི་སྤྱོད་པ་ག་རེ་ཡིན་ན་འདི་སྡོམ་དགོས་རེད། བཀག་དགོས་རེད། འདི་ཚུལ་ཁྲིམས་རེད་དེ། འདི་གཅིག་པུ་འགྲིག་གི་རེད་ཟེར་ན་འགྲིག་གི་མ་རེད། དགེ་བའི་གི་ལས་འདི་ཚོ་བྱེད་དགོས་རེད་ཟེར་དུས་གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་ཡག་པོ་ཞེ་དྲག་བྱུང་སོང་བ། ཉེས་པའི་སྤྱོད་པ་ཚང་མ་བཀག་ལེགས་པའི་སྤྱོད་པ་ཚང་མ་སྒྲུབ་ཡོང་དུས་ཡག་པོ་ཞེ་པོ་ཆགས་སོང་། ཡིན་ན་དེ་གཅིག་པུ་འགྲིག་གི་རེད། དེ་འགྲིག་གི་མ་རེད། འདི་ཚོ་བྱེད་དགོས་དམིགས་ཡུལ་གཙོ་བོ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་གཞན་དག་ལ་དོན་བྱེད་ཟེར་དུས་ཧང་སང་ཡས་འགྲེལ་བཤད་རྒྱབ་པ་དང་། དེ་ཤེས་གལ་ཆེན་པོ་རེད། གང་ཟེར་ན་དེ་མ་ཤེས་པ་ཡིན་ན་ཚུལ་ཁྲིམས་ཟེར་དུས་ལམ་སང་ཁ་ཤས་ཀྱིས་དེ་བསྒྱུར་མཁན་འདྲ་བྱས་ན་ཚུལ་ཁྲིམས་ཟེར་དུས་ཌི་སི་པི་ལིན་ལ་ཕར་བསྒྱུར། རེད་བ། ཨེ་ནི་ཌི་སི་པི་ལིན་ཕར་བསྒྱུར་བའི་སྐབས་ལ་ཨེ་ནི་གོ་བ་ག་རེ་ལེན་ཟེར་ན་ཌི་སི་པི་ལིན་ཟེར་ན། You have to order, you have to live particular way of life because it has been told so to you by some other power. སྒང་ནས་གཅིག་གིས་བཀའ་བཏང་ནས་བྱེད་ཆོག་མ་རེད། འགྲོ་ཆོག་མ་རེད། ཟ་ཆོག་མ་རེད། བསྡད་ཆོག་མ་རེད་ལབ་སོ་ལབ་ནས་ནི་སྒྲིག་ལམ་ཁུར་བསྡད་ཡོད་རེད་བ། དེ་གི་གོ་དོན་ཁོ་རང་ཡོད་མ་རེད། ནང་པའི་ཚུལ་ཁྲིམས་ལ། ནང་པའི་ཚུལ་ཁྲིམས་དེ་སོ་སོ་རང་ལ་ཕན་ཡས་དོན་དག་ལ། ཁྲིམས་རང་ཁུར་སྡོམ་པ་རང་སྲུང་ཟེར་བརྗོད་པ་སོ་སོ་རང་གི་ཕན་ཡས་དོན་དག་ལ་ཨེ་ནི་ཉེས་པའི་སྤྱོད་པ་དེ་མ་བྱེད། ལེགས་པའི་སྤྱོད་པ་དེ་བྱེད། སྡིག་པ་ཅི་ཡང་མི་བྱ་ཞིང་ཉེས་པའི་སྤྱོད་པ་མ་བྱེད། དགེ་བ་ཕུན་སུམ་ཚོགས་པ་བྱེད། ཨ་ནི་དེ་བྱས་པ་ལ་ཨ་ནི་སློབ་སྦྱོང་དེ་ཚོ་སྦྱང་དགོས་རེད། དེ་ག་སེ་ཡོང་གི་མ་རེད་ཟེར། འདི་ཡང་གནད་འགག་ཅིག་རང་གི་སེམས་ནས་ཡོངས་སུ་འདི་ལབ་ཀྱི་འདུག་བ། འགའ་ཤས་ཀྱིས་འདི་ཟེར་གྱི་རེད། ནང་ཆོས་འདི་ཞེ་པོ་འདུག་ག་གྲྭ་པ་འདི་ཚོ་ཅིག་ལོ་མང་པོ་ཞེ་པོ་སྦྱང་གི་འདུག་ག་རེ་སྦྱང་དགོས་ཡོད་ན། གཙོ་བོ་ད་ཡ་རབས་བྱེད་ཡས་དེ་རེད་འདུག་བ་ཟེར་འདུམ་འདུམ་ཞེ་པོ་ལབ་ཀྱི་རེད། ཡ་རབས་བྱས་པ་ལ་བྱེད་ལུགས་བྱེད་སྟངས་མ་ཤེས་ན་མེད་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་སྡིག་པ་ཅི་ཡང་མི་བྱེད་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་འདི་རང་མ་བཞག་བྱས་ནས་རང་གི་སེམས་ནས་ཡོངས་སུ་འདུལ་ཟེར་ལབ་ཀྱི་འདུག་བ། སེམས་འདུལ་དགོས་རེད། སྦྱོང་བརྡར་བྱེད་དགོས་རེད་ཟེར་ལབ་ཀྱི་འདུག་བ། འོ་འདུག་ཟེར་ཡོད། ད་འདི་ག་རེ་ཟེར་དགོས་རེད། ང་ཚོས་ད་ལྟ་ད་སེ་ཀུ་ལར་ཨི་ཐིག་སི་ལབ་ཀྱི་ཡོད་ན་འདྲ། མོ་ར་ལི་ཊི་ཟེར་ན་འདི་བཤད་ཡོང་དུས་རྣམ་པ་ཚོ་གིས་མཁྱེན་དགོས་ཡ་གཅིག་དེ་རེད། དེ་འདྲ་ཡིན་དུས་ད་ང་ཚོ་ལ་ད་དགོས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་སེ་ཀུ་ལར་ཨི་ཐིག་སི་ལབ་ཡོང་དུས། སེ་ཀུ་ལར་ཨི་ཐིག་སི་ལབ་ཡོང་དུས། བསླབ་སྟངས་དེ་ཁ་ཤས་ཅིག་ད་དེང་སང་ཚན་རིག་པའི་རྙེད་དོན་དང་ནུབ་ཕྱོགས་པའི་བསམ་བློ་བཏང་སྟངས་དང་སློབ་སྦྱོང་སྤྲད་སྟངས་དང་དེ་འདྲས་མང་པོ་དེ་ནི་ནང་ཆོས་ཀྱི་ད་ལྟ་ང་ཚོ་དཔེ་དེ་སྒྲོམ་ཞེ་པོ་ཅིག་ནང་ཆོས་ཀྱི་སྐད་ཆ་མང་པོ་ཞེ་པོ་ཅིག་ད་ག་རང་ལ་སླེབས་བསྡད་ཡོད་རེད། སླེབས་ཡས་དེ་ཡང་ཁ་ཤས་ཀྱིས་དོགས་པ་ཟ་གི་རེད་བ། ད་དེ 'The secular ethics nothing but disguised Buddhism'. དེ་ཉེན་ཁ་ཡོད་རེད། ཉེན་ཁ་ཡོད་ན་དེ་ཉེན་ཁ་ཡོད་པ་ལ་ལྟ་ཡ་གང་ཡང་མ་རེད། ང་ཚོའི་ངོས་ནས་ཨོ་ནེ་སི་བྱེད་དགོས་རེད་བ། ད་ང་ཚོའི་ངོས་ནས་ནང་ཆོས་ནང་ལོགས་ལ་ཡོངས་ཁྱབ་སྤྱི་བཏང་ནང་ཆོས་དེ་ཆོས་ཟེར་མིང་བཏགས་བཞག་རེད་མ་གཏོགས་ཀྱི་དེ་སྤྱི་བཏང་གི་རི་ལི་ཇན་རེད་པས་ཟེར་ན་མ་རེད། མིག་བཙུམ་ནས་ཡིད་ཆེས་བྱེད། དཀོན་མཆོག་ལ་ཡིད་ཆེས་བྱེད། འདི་གཙོ་བོ་ཁས་ལེན་གྱི་འདུག་རི་ལི་ཇན་ཟེར་འདི་བཞག་གི་ཡིན་ན་རི་ལི་ཇན་འདི་ནང་ང་ཚོ་སླེབས་ཀྱི་ཁོ་རང་ཡོད་མ་རེད། མ་རེད། ད་ཡིན་ན་སྤྱི་བཏང་ད་ཝོལ་རི་ལི་ཇན་ཟེར་གྲངས་ཀ་བརྒྱབ་བཞག་རེད་མ་གཏོགས་འདི་སླེབས་ཀྱི་མ་རེད། བྱེད་དུས་ནང་ཆོས་ནང་འདི་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་ཟེར་དུས་ཁོ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་ཤེས་བཞག་དུས་ད་ཁྱབ་ཆེན་པོ་ཞེ་པོ་ཅིག་ནང་ཆོས་ནས་བསླབ་ཡས་ཞེ་པོ་ཅིག་ད་ཡོད་རེད་ད། ད་ཡོད་པ་འདི་ཚོ་ད་ཁས་ལེན་དགོས་རེད། ད་དེ་ལ་དྲི་བ་གཅིག་སླེབས་དགོས་རེད། འོ་ན་ཆོས་ལུགས་ལ་མ་བརྟེན་པའི་ལབ་འདུག་ག་ཟེར་དུས་ཡང་ཆོས་ལུགས་ལ་བརྟེན་གྱི་འདུག་ག་ཟེར་ལབ་ན་མ་རེད། ཆོས་ལུགས་ལ་བརྟེན་པ་ཡིན་ན་ཆོས་ལུགས་གཅིག་ལ་གཞིར་བཞག་བྱས་ནས་ཚང་མ་བཟོས་བཞག་རྒྱུ་འདི་མ་རེད་ཟེར་ང་ཚོ། འོ་ན་ཆོས་ལུགས་ལ་མ་བརྟེན་པ་ཟེར་དུས་ཆོས་ལུགས་ཀྱི་བསླབ་བྱ་དེ་ཚོ་ལེན་མི་ཆོག་པ་རེད་པས་ཟེར་ན་དེ་ཡང་མ་རེད་ཟེར། འདི་ཤེས་དགོས་རེད་ད། ཆོས་ལུགས་ཀྱི་བསླབ་བྱ་ག་འདྲས་ཅིག་ལེན་ཆོག་གི་རེད་ཟེར་ན། ཆོས་ལུགས་ཀྱི་བསླབ་བྱ་དེ་ཀུན་ལ་ཁྱབ་ཐུབ་མཁན། ཚང་མ་ལ་ཁྱབ་ཐུབ་ཡོད་ཅིག་དེ་ན་བྱམས་པ་བྱེད་དགོས་རེད། སྙིང་རྗེ་སྒོམ་དགོས་རེད་ཟེར། ད་ལྟ་ཉེས་སྤྱོད་སྡོམ་པ་དགེ་བ་ཆོས་སྡུད་སེམས་ཅན་དོན་བྱེད་ཟེར་དེ་ཚོ་ཚང་མ་ཚང་མ་ལ་ཨེ་པི་ལི་ཀེ་བལ་བྱེད་ཐུབ་ཡོད་ཅིག་ཡིན་དུས་ད་ཐ་སྙད་མ་འདྲ་མ་འདྲ། ཡང་སྤྱི་ཡོངས་ལ་ཁྱབ་ཐུབ་པའི་གི་ཐ་སྙད་བེད་སྤྱོད། དཔེར་ན་ཀམ་པེ་ཤན་ཟེར་ན་སྤྱི་ཡོངས་ལ་ཁྱབ་ཁག་པ་ཡོད་ཙང་མང་ཆེ་བ་ཀའིན་ནེ་སི་བེད་སྤྱོད་བཏང་གི་རེད། འོ་དེ་འདྲས་བཟོ་འདྲ་པོ་ཅིག་ཚང་མས་གི་གོ་ཐུབ་པའི་ཁྱབ་ཐུབ་པའི་བསམ་བློ་བཏང་གི་མ་གཏོགས་བྱས་ཙང་ནང་ཆོས་ནས་མང་པོ་ཞེ་པོ་ཅིག་ལེན་ཡོད་རེད་ད། འོ་འདི་ཚོ་ཡང་ལེན་ཆོག་པ་དེ་དེ་འདྲས་རེད་ད། འགྲིག་སོང་ཨ། ཡོངས་ཁྱབ་ཡིན་ན་ཆོས་ལུགས་གཞན་དག་ནས་དེ་འདྲས་ཡག་པོ་དེ་འདྲས་ཡོངས་ཁྱབ་ཡིན་དེ་ག་དེ་འདྲས་མེ་སེ་ཇི་ཡོད་ན་ལེན་ཆོག་གི་ཡོད་རེད། འོ་དེ་ཡང་ང་ཚོ་ཤེས་དགོས་རེད་མ་གཏོགས་གི། གཅིག་བྱས། ད་གཉིས་པ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དུས་ཨ་ནི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་ལབ་གི་གཞིར་བཞག་ནས་ཨ་ནི་ནང་ཆོས་ཀྱི་འགྲེལ་བཤད་ག་ཚད་རྒྱབ་གི་ཡོད་ན་ད་རྒྱབ་ཆོག་གི་རེད། ད་ལབ་ས་ནང་པ་རེད་བ། མ་གཏོགས་ཡང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ལབ་གི་ཡོད་རེད་ཟེར་དུས་ནང་ཆོས་རྩ་ནས་ཐུག་མི་ཆོག་པ་བཟོ་འདྲ་པོ་དེ་འདྲས་བསམ་བློ་འཁོར་ཡ་ཡོད་མ་རེད་ད། འོ་འདི་ཅིག་ཁྱེད་རང་ཚོ་མཁྱེན་ན་བསམ་སོང་།